ནས་སི་ཊར་ཊི་བྱེད་ཀྱི་ཡོད་ར། ནི་ཁ་ཅིག་ང་དང་ཨན་བོག་སིང་བྱས་ཡིན་པ། ཞེ་པོ་ཅིག་ཡ་ལ་ཡ་ཤ་ཙུམ་ཤིང་། ད་ཕར་འགྲོ་ལས་ཚང་མ་བཟོས་ཨ་ནི་དེ་གང་ཞིག་དེ་ཡ་དེ། ལོ་མེད་ཀྱི་ཨ་ལ་རམ་ཅིག་དོན་དེ་རྒྱ་དེ་ཤོག་ཁ་ཅིག་ཆ་ཡིན་ན་ཧ་གོ་ཚོད་མ་བཟོས། ཨ་ནི། ཡ་ད་ཨན་བོག་སིང་བྱུང་བསམ་སོང་། ད་འདི་སེལ་ལ་ང་ག་རེ་ག་རེ་ཉོས་པ་ར། ཡ་ད། ཨེཆ་ཨེན་ཨེམ་རང་རེད་ར། ཨེཆ་ཨེན་ཨེམ་དང་དང་པོ་ཅིག་ཉོས་པ། ནི་ང་ཛ་ར་སྐོར་ར་རྒྱག་ཡིན་ར། ཛ་ར་ལ་འགྲོ་མ་སོང་། དེ་འགྲོ་ལ་བར་ཆད་འགྲོ་ཡ་སྒོར་མོ་60་འཕྲོག་སོང་། དེ་ངས་བརྙན་ཐུང་དེ་ལ་ཡ་ལ་ཡོད་ར། ཚང་མ་ཡ་མ་འགྲོ་ཡིན་ན་གཟབ་གཟབ་གནང་རོགས་གྱིས། པེ་རི་སི་དང་ཧྥ་རན་སི་ནང་ལོགས་བསྡད་མཁན་དེ་ཚོ་ར། ཡ་མ་འགྲོ་ས་ཡ་ཤོག་ནས་ཨ་ནི་གཅིག་བསྡུས་རོགས་བྱས་ཙང་པེ་ཤ་འཕྲོག་གི་འདུག་ཟེར། ཨེག་སི་པི་རི་ཡན་སི་ཆགས་སོང་། ད་མ་འོངས་པ་ཡིན་དུས་ཅི་ཡང་འགྲོ་ཡ་མེད། ཡ། ཨ་ནི་སོ། ད་རིང་ང་གི་དང་པོ་དེ་ང་ཁ་བསྟན་ལ་ན་འདི་ང་གི་ཁ་སང་ཉིན་ཉོས་པ་ཉི་མ་གཉིས་སྔོན་ཉོས་ཡིན། འདི་རོ། ཨ་ནི་འདི་ལ་ག་རེ་ཉོས་ལབ་ན། གཅིག་ད་ཇིན་སི་ཉོས་ར། ཨ་ནི། ཚ་བ་དེ། གཅིག་ཇིན་སི་ཉོས་ཡིན། ཨ་ནི། དེ་བ་དེ་ག་རེ་བེལ་བ་ཊན་རེད་ར། དེ་ག་རེ་ལབ་ན་ར་ལོ་མིཌ་ཝེ་སི་རེད་ཤག་མིཌ་ཝེ་སི་རེད་ཤག་ཨ་ནི་ཡ་སྒོར་མོ་ག་ཚོད་སྤྲད་ལབ་ན་339་དང་པེ་ཤ་99། སྒོར་མོ་40་རང་སྤྲད་ཡ། གོང་ཆེ་སོང་ཡ། ཅི་ད་ང་དེ་གོས་ཐུང་ཡག་པོ་རག་གི་མི་འདུག་ཡ། ད་གོས་ཐུང་རག་རག་ཉོས་ཤེས་ཡིན་པ། གོས་ཐུང་ཚང་མ་མ་འདི་ལ་གོང་དེ་ཡམ་སེམས་ཚང་རེད་འདུག་ར། འདི་ཤོ་ནི་ངས་འཇག་མ་ཅིག་ཉོས་ཡིན། འཇག་མ་དེ་རིང་པོ་རེད་ར། རིང་པོ་རེད་འཇག་མ་ཡང་འདི་ཅིག་ཉོས་ཡིན། འདི་ཅིག་ཉོས་ཡིན། འདི་ལ་དངོས་གནས་ཡ་སྒོར་མོ་ག་ཚོད་རེད་ཤག་ལབ་ན་ར་སྒོར་མོ་334་དང་པེ་ཤ་99། 335་རང་རེད་འདུག་ར། སྒོར་མོ་30་སྤྲད་ཡིན། 29་དང་སྒོར་མོ་99། སྒོར་མོ་5་ཁྱད་པར་འདྲ་ཡིན་ཟེར་ར། ནི། འདི་དེ་ཡང་སུ་ཁྲིད་ར། ཨ་ནི་འཇག་མ་འདི་ཁ་སང་ཉི་མ་ལྟ་ཡིན་པ། འདི་ཅིག་བཞག་ཤེས་ཡིན་པ། འདི་ནེག་སི་ད་རིང་ག་རེ་ཉོས་ཡིན་ལབ་ན་ར་བ། ད་རིང་འདི་ཉོས་ཡིན་པ། ད་རང་ནས་དེ་ནང་འགྲམ་ནས་ཁོ་ར་ར། འདི་ང་ལས་ཀ་བྱེད་ས་འགྲམ་ནས་ཉོས་ཡིན་པ། ད་རིང་ད་མང་ཆེ་ཁོ་ར་ཤི་གན་ཇི་རོ་ཉོས་ཡིན་པ། འདི་གན་ཇི་ཞིག་ཉོས་ཡིན། ཡོག་མ་ཚོ་སྤྲད་ཡིན་ན་ར། སྒོར་མོ་10་སྤྲད། སྒོར་མོ་5་ཨོཕ་རེད། སྒོར་མོ་15་རེད་ཟེར། སྒོར་14་དང་པེ་ཤ་99་རེད་ཤག་དེ་ལ། སྒོར་མོ་10་སྤྲད་ཡིན། ཨ་ནི། འདི་ལ་འོ་ནས་སྒོར་མོ་17་རེད་ཤག་ར། 17་དང་99་རེད་ཤག་ར། འདི་ལ་སྔོན་མ་ནས་དར་ཚར་རེད་ར། ང་ལ་འདི་འགྲོ་མེད་བ་ནི་འོ་འདི་ཉོས་ཤེས་པ། སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་ར་བ། 11་དང་99་སྤྲད་ཡོད། འདི་ཅིག་ཉོས་ཡིན། ཚང་མ་སའི་ཛི་ཆེན་པོ་ཆེན་པོ་ཉོས་ཡིན་པ། ཨ་ནི་འདི་ཏིས་ཁེའུ་རུ་ར་སི་ད་གཞན་པ་བརྩིས་ན་ར། ཨ་ནི་འདི། འདི་ད། འདི་སྒོར་མོ་ག་ཚོད་རེད་ཤག་ལབ་ན་ར། སྒོར་མོ། འོ་ནི་15། 14་དང་པེ་ཤ་99་རེད་ཤག་འདི་སྒོར་མོ་ར་སི་སྒོར་མོ་7་དང་99། སྒོར་མོ་8་ལ་ར་སི་ར། ཨ་ནི། ནང་ལོགས་ལ་གོན་ཡ་གི་ཅིག་ཉོས་ཡིན་པ། འདི་ལ་སྒོར་མོ་ག་ཚོད་རེད་འདུག་ལབ་ན། འདི་སྒོར་མོ་7་རེད་འདུག་ཧ་ཡ་གོ་མ་ཤེས། ང་ཁེའུ་རོ་ཡིན་པས་སམ། འདི་ཉོས་ཡིན་པ། ནང་ལོགས་ལ་གོན་ཡ་ཆེད་དུ། འདི་སྒོར་མོ་7་དང་པེ་ཤ་99་རེད་ཤག་སྒོར་མོ་8་རང་རེད་ཤག་སྒོར་མོ་1་བཅག་ཤག་ང་ཉོན་ཏག་ཏག་ཡིན་ཧ་ཡ་གོ་མ་སོང་། ཨ་ནི་ཡ་འདི་ངས་ཡ། ཅི་ང་འགྲོ་དེ་གོན་གི་ད་མེད་ར་ཡིན་ནི་ད་འདི་ངས་ད་སྟ་ཡིན་པ་སྙིང་རྗེ་མོ་འགྲོ་མཐོང་ཤག་པེ་ཤ་ད་ཡིན་ན་སའི་ཛི་ང་རང་ང་ཅི་རེད་ཤག་ཨེམ་སའི་ཛི་རེད་ཤག་པེ་ཤ་ད་ཡིན་པ། སྒོར་མོ་2་དང་པེ་ཤ་99་རེད་ཤག་སྒོར་མོ་3་ར་ཨ་ནི། འོ་ག་ཉོས་ཤིང་ཧོ། མཚམས་མཚམས་ཨེ་འགྲོ་གོན་ན་སྙིང་རྗེ་མོ་རེད། ཨ་ནི་ལཱ་སི་ལི་ངས་ཇོ་ལ་འདི་ཉོས་ཡོད། ནི་ཇོ་ལ་འདི་དེ་ཚོ་ཞེ་པོ་དར་འདུག་དོ། ཡ་འདི་ཡུ་ནི་ཀློ་ནས་མ་ཨེཆ་ཨེན་ཨེམ་ནས་རེད་ར། འདི་ཉོས་ཤེས་པ་ད་ང་ཁ་སང་ངས་འདི་སྣང་བ་འགྲོ་སི་ར། ཁ་སང་འདི་ཨོཕ་མ་ཆགས་ངེས་ལ་ར་ང་ཉོ་དགོས་བསམ་ས། ཨ་ནི་སྒོར་མོ་19་དང་པེ་ཤ་99་རེད། ད་རྗེས་ཨོཕ་ཆགས་ཡོད་ལ་ངས་ཤར་ཤེས་པ་རྗེས་ད་ལྟ་ད་འདི་སྒོར་མོ་6་དང་པེ་ཤ་99་ལ་ར་སོ། འདི་ཉོས་ཤེས་པ། ཡ་ད་རང་རེད། ཁ་ཆེ་འདི་ལའི་འདུག་ཤི་འདུག་ལའི་འདུག་ཤི་འདུག་ཁ་ཆེ་ང་བཟོས་སྡོད་ཟེར་ཡ། ཨ་ལ་རམ་ཨ་ལ་རམ་འགྲོ་ལ་ནས་ད་དེ་གློག་གི་ཅིག་སྐད་རྒྱག་ཤི་ཏོ་ཧོང་དེ་རེད་ཤོ། ཨ་ནི་ད་ངས་ཀྱི་ཧང་གོ་དོན་གོ་ར། ཧང་གོ་ཡང་ནང་འགྲོ་མ་འགྲོ་ཧོ་མ་སི་ཡོ། ང་རང་ནང་འགྲོ་སི་ཡོ། ཨ་ནི་ཁེའུ་རེད། ང་ད་ཁེའུ་ར་ཚེ་ཡིན་པ། ལ་ཞེས་བྱུང་ང་ཌེ་ལི་ཝེ་སི་ལ་གོ་དོ་ཡ། རྟག་པ་གྱོན་ཡ་ཞིག་ཡ་མ་འགྲོ་ད་ལས་ཨ་ལ་གོ་འདུག་ཡ་ཧོན་འདི། འདི་འགྲོ་ཅིག་ཉོས་ཡིན། སྒོར་མོ་དངོས་གནས་སྒོར་མོ་ཧ་ཅང་ཡིན་ན་ཧ་ཤེས་ཤེས་ཏེ་སྒོར་མོ་དངོས་གནས་སྒོར་མོ་70་རོ་བཞིན་ཟེར་རེད། 70་རེད། 75 75་རེད་ཤོ། ཡ་ནི་ང་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་འདི་ལ་སྒོར་མོ་60་སྤྲད་ཡིན། སྒོར་མོ་60་སྤྲད་ཡིན། སྒོར་མོ་10། ཧ་ལོ། ཚང་མ་ལོ་ལ་དགོང་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་ད་ལྟ་རང་ང་ལས་ཀ་འདི་ཚར་ཟིན་ར། ད་དགོང་དྲོ་ཆུ་ཚོད་12་ཟིན་འགྲོ་གི་འདུག་ར། ཨ་ནི་བརྙན་ཐུང་འདི་ཁ་སང་མཇུག་སྡོམ་བྱས་ར་མ་སོང་ར། འོ་འདི་མཇུག་སྡོམ་བྱེད་དགོས་བསམ་ས། མཉམ་དུ་ར་ཁ་སང་ག་ཅི་ཉོ་རྒྱུ་ཞུ་ར་ད་ར་ཁྱོད་ར། ཨ་ནི་ག་ལེ་གི་རེད་ཧ། འདི་ང་རང་ང་རང་ལ་ཨ་ནི་བར་ཐི་ཌེ་གིཕ་ཡིན་ར། ཨ་ནི་མཉམ་དུ་ལ་ཨ་ནི་སེལ་འགྲོ་དུས་ར་འོ་འདི་གན་ད་ག་ཤོ་པིང་ཏིས་བྱས་ཡིན་པ། ཨ་ནི་ཡ་ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཁ་ཤས་ཅིག་ལ་ཡང་མེ་སེ་ཇི་འདྲ་བོ་ཅིག་སྤྲད་དགོས་བསམ་སོང་ར། ད་དེང་སང་ང་ལ་ཅིག་བརྙན་ཐུང་ནེ་གེ་ཊིབ་ཀོ་མེན་ཊི་འདྲ་བོ་མང་པོ་འདྲ་བོ་ཞིག་སླེབས་ཀྱི་འདུག་ར། འོ་འདི་ཏིས་མ་ལ་ངས་འགྲོ་སོང་ར། ཨ་ནི་ག་ལེ་གི་རེད། དེང་སང་ང་ལ་ཨ་ནི་བརྙན་ཐུང་ད་ཁ་སང་ང་ཉེ་ཆར་ར་བརྙན་ཐུང་ཅིག་བླུགས་ཡིན་པ། འོ་འདི་བརྒྱུད་ནས་ཨ་ནི་མི་མང་པོ་ཅིག་གིས་མི་མང་པོ་ཅིག་ལ་ནི་ད་མི་ཁ་ཤས་ཅིག་གིས་འདྲ་འགྲོ་ལ་ཤ། ཁྱེད་ད་སྡུག་ཁྱི་རམ་རེད་ཤག་ཁྱོད་རྟག་པར་ངུ་བསྡད་ཀྱི་འདུག་ང་འོ་འདི་བརྙན་ཐུང་ལྟ་ཡི་མེད། ཨ་ནི་འགྲོ་ལ་ཤ་ར་བ། སྤྱིར་བཏང་ནི་སྣང་བ་མ་འགྲོ་ན་བརྙན་ཐུང་མ་བལྟ་ན་འགྲིག་གི་རེད་ར། ཁྱེད་རང་ཚོ་བརྙན་ཐུང་ལྟ་གི་ཡོད་ཙང་ད་ཨ་ནི་མ་ལ་ཨེ་འདྲ་ལན་སྤྲད་རེད་ར། བརྙན་ཐུང་ལྟ་གི་མེད་མ་ལ་རོ་བྱེད། བརྙན་ཐུང་ལྟ་གི་ཡོད་ཙང་ད་ཁྱོད་རང་ཚོ་གིས་མ་ལན་སྤྲད་རེད་ར། ཞེས་ཕྱི་ལོ་ནི་ཞིན་ས་བོ་སྐྱེ་དགོས་ར། ནི་སྡུག་ཁྱི་རམ་རེད་ཤག་གཉིས་རེད་ཤག་ལ་ཤ་ར། སྤྱིར་བཏང་ནི་ང་གི་ཁ་སང་ད་ང་ཡ་མ་འགྲོ་ཡ་མ་འགྲོ་གོ་རང་ཚོ་ད་མོ་ཊ་འགྲོ་དེ་དེ་འགྲོ་དུས་ཙམ་པ་རང་ཚོ་ཊི་ཀེ་ཊི་གཏོར་དགོས་རེད་ར། ང་འོ་འདི་ཊི་ཀེ་ཊི་མ་གཏོར་བྱས་ང་ལ་སྒོར་མོ་60་ཅིག་ཕའིན་ཕོག་སོང་ར། ང་འོ་འདི་ངས་ཁྱོད་ཚོ་ལ་མ་བཤད་ཡིན་ར། འདི་ཆགས་སོང་ལ་ནི་ར། ངས་སྡུག་ཁྱི་རམ་ཁ་ཁུ་ཅིག་བཤད་མེད། ངས་ཁྱེད་རང་ཚོ་ལ་སྒོར་མོ་60་སྤྲད་ད་དེ་འདྲ་ནི་ཁ་ཁུ་ཅིག་ལབ་མེད་ར། ངས་ཀྱིས་ག་རེ་ལབ་ཡིན་ལབ་ན་ང་ལ་དེ་འདྲ་བྱུང་སོང་། ཁྱེད་རང་ཚོ་ཡར་མ་འགྲོ་དུས་ལྕགས་པོ་བྱེད་གཟབ་གཟབ་བྱེད་ལབ་ཡིན་ངས་ཀྱིས་ཡོ། ཨ་ནི་ཁ་ཤས་ཅིག་ཡང་སྣང་བ་མ་འགྲོ། ཨ་ནི་ཡང་ཁོ་རང་ཚོ་བསམ་བློ་བཏང་སྟངས་སྐྱོ་དྲགས་ཡིན་ན་གང་ཤེས་རོ། ཨ་ནི་མ་ལ་ལ་ཤ་སྡུག་ཁྱི་རམ་རེད་ཤག་འོ་འདི་བརྙན་ཐུང་བརྒྱུད་ནས་ར། ངས་བརྙན་ཐུང་བརྒྱུད་ནས་འོ་འདི་གཅིག་པོ་ལ་ལ་ཡིན་ར། ཨ་ནི་གལ་སྲིད་ད་ཁྱེད་རང་ཚོ་སྣང་བ་མ་འགྲོ་ན་སྡུག་གྱོང་རེད་ར། ཁ་ཆུ་བོར། ངས་ཀྱིས་འོ་འདི་གཅིག་པོ་ཅིག་ལ་ཡིན་རེད། ངས་ཀྱིས་ཁ་ཅིག་ནི་ལ་ཡིན་ལབ་ན་ཨ་ནི་མ་འོངས་པ་ད་མི་གསར་པ་སླེབས་ངེས་ཡོད་རེད། ད་ལྟ་གསར་པ་སླེབས་ཡོད་རེད། དེ་ཚོ་ལ་ཨ་ནི་ཡར་མ་འགྲོ་དུས་ལྕགས་པོ་བྱས་རེད་འོ་ད་དེ་འདྲ་བཞིན་ལ་ཡིན་ར། གལ་སྲིད་ད་སྒོར་མོ་60་ལབ་ན་ཕོན་ཆེན་པོ་རེད། ཨ་ནི་སྒོར་མོ་གཅིག་གཉིས་རེད་ལབ་ན་ཡི། ད་སོ་སོ་ནང་ལ་བཏང་ཚར་ན་ཅིག་ཕོན་ཆེན་པོ་ར། འོ་ནི་གི་ངེད་ཀྱི་ལ་རེད་རོ། ཨ་ནི་ཁྱོད་ཚོ་སྣང་བ་འགྲོ་མེད་ན་གང་ཤེས་རོ། ཨ་ནི་བུ་མོ་ཅིག་བུ་མོ་རང་ཡིན་གྱི་རེད། ད་ཡིད་དབང་ལབ་ནི་མིང་བཞག་ཤེས་རོ། མོ་གི་འོ་མོ་ད་རྟག་པར་ངུ་བསྡད་ཀྱི་འདུག་འོ་འདི་ང་མོ་བརྙན་ཐུང་ལྟ་གི་མེད་རོ་ལབ་ཤེས་རོ། ཁྱོད་བརྙན་ཐུང་ལྟ་གི་མེད་ན་ང་ངུ་བསྡད་ཡིན་པ་ག་འདྲ་ཧ་གོ་སོང་། རྟག་པར་རོ་ད་ཅི་ད་ངུ་བསྡད་ཀྱི་མེད་རོ། ཁ་སང་བརྙན་ཐུང་ད་གཅིག་གཉིས་ཤིག་ཏིས་ཅིག་ཨི་མོ་ཤི་ནལ་རོ་ཆགས་སོང་ར། རང་བཞིན་མེད་ངུ་ཤོར་སོང་ར། འོ་འདི་གི་གཞན་མ་ང་འདི་ད་ཁྱོད་རང་ཚོ་མཐོང་གི་ཡོད་ས། ང་བྱེད་སྟངས་དང་སྐད་བཤད་སྟངས་དེ་འདྲ་རང་ཡིན་ན། དྲང་པོ་བཤད་བརྙན་ཐུང་གཅིག་གཅིག་ཁ་སང་ང་ད་ནང་དེ་ལ་དཀའ་ངལ་ག་རེ་བྱུང་སོང་འདི་བརྙན་ཐུང་བཟོས་དུས་ཏིས་ཅིག་ང་ཨི་མོ་ཤི་ནལ་ཆགས་སོང་ར། འོ་འདི་འདི་ངས་ངུ་ཡིན་ར། འོ་འདི་མ་གཞན་མ་ང་ངུ་རྒྱུའི་བརྙན་ཐུང་རོ་བཟོས་མ་མྱོང་། ང་སྐད་ཆ་བཤད་སྟངས་དང་དེ་འདྲ་ཁོ་ལ་དེ་འདྲ་རང་ཡིན་ར། འོ་དེ་ཁྱོད་ཚོ་ངུ་རྒྱུ་རེད་བསམ་གྱི་ཡོད་ས་རེད་ར། མི་མང་པོས་ལབ་ཀྱི་འདུག་ཁྱོད་ངུ་ཡོད་ཡ་གཉིས་བྱེད་ཀྱི་ཡོད། མ་རེད་མ་རེད། ང་ངུ་གི་མེད་ད་ཚང་མ་ལོ། ཨ་ནི་ད་ཨ་ནི་རོ་ལ་ཤི་ར། ཨ་ནི་ཁྱེད་རང་ཚོ་ད་སྤྱིར་བཏང་ནི་ཨ་འདྲ་ལབ་ཡ་ན་ར་སོ་སོ་ཨེ་ཀོན་དངོས་གནས་བཟོས་པར་བཞག་དེ་འདྲ་ཞིག་ལབ་ན་དེ་ལེན་པོ་ཡོད་ས་རེད་ཡོ། ང་ལ་དྲང་པོ་བཤད་ན་ཁྱད་པར་ཁག་པོ་ཅིག་མི་འདུག་ར། ཡིན་ན་ལས་ད་ད་རིང་དེ་ཞིག་མང་དྲགས་ཀྱི་རོ་མཐོང་སོང་ར། སྡུག་ཁྱི་རམ་སྡུག་ཁྱི་རམ། ང་སྡུག་ཁྱི་རམ་ཤེས་ཀྱི་མེད། ཁྱེད་ཚོ་ལ་ང་པེ་ཤ་སློང་གི་མེད། ཁག་པོ་ཅིག་ཤེས་ཀྱི་མེད་ར། ཁྱེད་ཚོ་ལ་ང་རོགས་པ་བྱེད་ད་དེ་འདྲ་ནི་ལབ་ཀྱི་མེད་ར། ང་རང་ལ་ཅིག་ཚོར་བ་བྱུང་བཞག་རྒྱུ། ང་རང་ལ་ཅིག་ད་ག་ལེ་རེད་ཨེགས་པི་རི་ཡན་སི་ཆགས་རྒྱུ་བཞག་འདི་མ་ཤེས་རྒྱུ། མ་འོངས་པ་སུ་ཡིན་ན་ཡང་དཀའ་ངལ་མ་བྱུང་བ། དཀའ་ངལ་ལབ་ནས་ད་ཅིག་མ་འོངས་པ་སོ་སོ་ལ་ཡང་ཁོང་ཚོ་ལྟ་མཁན་བརྙན་ཐུང་ལྟ་མཁན་པ་ཡོད་རེད་བ། ཡ་གསར་པ་སླེབས་མཁན་ལྟ་མཁན་ཡོད་རེད། ང་ལ་བརྙན་ཐུང་ལྟ་གི་ཡོད་ལབ་ཀྱི་རེད་རེད་བ། འོ་འདི་ཚོ་ལ་ཨ་ནི་མ་ཏིས་ཅིག་ག་ལེ་རེད། ད་སོ་སོ་ལ་དེ་འདྲ་མ་བྱུང་བ་ཆེད་དུ་ངས་མ་ཤེས་ཀྱི་ཡོད་ར། ད་ཁྱོད་ཚོ་སྣང་བ་མ་འགྲོ་ན་ཁྱེད་རང་ཚོ་སྡུག་གྱོང་རེད་ལབ་ཡིན་ར། མ་ལྟ་རོགས་བྱེད། བརྙན་ཐུང་མི་ཁ་ཤས་ཅིག་འདུག་ར། མ་ལྟ་རོགས་བྱེད། སྣང་བ་མ་འགྲོ་ན་མ་རེད། ཨ་ནི་ཡ་ད་ནི་ད་ལྟ་ང་གི་བརྙན་ཐུང་ཅིག་ཡོད་ར། ང་རང་སྐབས་དང་དུས་ཀྱི་གནས་སྟངས་ཅིག་ཡོད་ར། འོ་འདི་པ་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་མཉམ་དུ་ལ་མཚམས་མཚམས་ང་སྐྱིད་པོ་ཡོད་དུས་སྐྱིད་པོ་བརྙན་ཐུང་བཟོ་གི་ཡོད། ཁྱེད་རང་ཚོ་བརྙན་ཐུང་ཡག་པོ་ཞིག་ལྟ་རོགས་བྱེད་རོགས། ད་ལྟ་སྤྱིར་བཏང་ནས་ཁྱེད་རང་ཚོ་བོད་མི་ད་ཏིས་ཅིག་དེ་འདྲ་རོ་ཡིན་ས་རེད་བ། ཏིས་ཟང་ངེ་ཟིང་ངེ་རོ་དགའ་བོ་བྱས། ཡང་བརྙན་ཐུང་སྙིང་རྗེ་མོ་རོ་བླུག་དུས་ཡང་ཁྱེད་ཚོ་ལྟ་གི་ཡོད་ས་མ་རེད། འོ་འདི་གི་རེད་ཡ། ང་བརྙན་ཐུང་ཡག་པོ་དཔེ་བླུག་གི་ཡོད། དེ་ངས་ཁ་སང་འཁྲུངས་སྐར་རྩིས་རྒྱུ་དང་དེ་ཚོ་བརྙན་ཐུང་ཡག་པོ་བྱས་ནས་བླུག་ཡོད་རེད། དེ་དུས་ངས་དཀའ་ངལ་རོ་ནི་ལས་ཡོད་ལབ་མེད། དེ་དུས་ང་རང་ག་རེ་བྱས་ཡོད། ང་ལ་མི་ཡིས་རྔན་པ་སྤྲད་སོང་། དེ་ཡིས་བརྙན་ཐུང་སྙིང་རྗེ་མོ་བླུག་ཡོད་རེད། ཨ་འདྲ་རོ་ལབ་ཀྱི་འདུག་ར་མི་འདི་ཚོ་ཡིས། འོ་འདི་ང་ལབ་ཀྱི་འགྲོ་སོང་ར། སྤྱིར་བཏང་ང་མཁས་པ་ད་མི་འདུག་ང་འདི་གཅིག་པོ་ཞིག་མ་རེད། ཡང་མང་པོ་ལབ་ཀྱི་འདུག་ར། ང་མཁས་པ་མི་འདུག་ཡང་འདི་ངས་ཏིས་མ་ལབ་ཀྱི་འགྲོ་སོང་ར། ང་སྡུག་ཁྱི་རམ་ད་འདི་ག་ཁུ་ཅིག་ཤེས་ཀྱི་མེད། ཁ་སང་ང་ལའིབ་འགྲོ་དུས་པའི་མི་ཁ་ཤས་ཅིག་གིས་ལབ་ཀྱི་འདུག་ར། ཁྱོད་མི་ཁ་ཤས་ད་ག་རང་རེད་ད་མི་ད་ལྟ་ཅིག་ལབ་ཀྱི་ཞིག་མཐོང་དེ་ཚོ་རང་རེད་ར། ཨ་ནི་སྡུག་ཁྱི་རམ་ཤེས་ཀྱི་འདུག་གཉིད་ཤེས་ཀྱི་འདུག་ལབ་ཀྱི་འདུག་ར། སྐུ་ཞིག་དགོངས་དང་། ང་ཁྱོད་ཚོ་ལ་སྡུག་ཁྱི་རམ་ཁ་ཤས་བཤད་འོ་རེད། ང་རང་སྡུག་ཁྱི་རམ་ཤེས་ས་ང་རང་ནང་མི་ཡོད་རེད། ང་རང་དགའ་བོ་ཡོད་རེད། དེ་ཚོ་ལ་ངས་སྡུག་ཁྱི་རམ་ཤེས་ཀྱི་རེད་ར། ང་རང་གྲོགས་མོ་ཡོད་རེད་ར། གཞན་པ་ང་ག་ཅིག་བཤད་འོ་རེད་ཁྱོད་ཚོ་ལ། ངས་ཁྱོད་ཚོ་ལ་ང་རང་གི་ཚོར་བ་ཅིག་ཡོད་ར། དེ་མ་བཤད་ཀྱི་ཡོད་ར། ང་རང་ལ་ག་རེ་ག་རེ་བྱུང་སོང་། ཨ་ནི་འོ་འདི་མ་བཤད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་ནས་ང་འདི་མི་ལ་ལམ་སང་འདི་བཤད་ཆོག་ཆོག་རོགས་མེད་ར་བ། ཨ་ནི་ཡང་འདི་བརྙན་ཐུང་བཟོས་ར་དེ་མང་པོ་ལབ་ཐུབ་ཡོད་འདུག་སྐྱིད་པོ་འདུག་ར། ཀེམ་ར་ཨོན་བྱས་ནས་ང་ཁ་ནས་འགྲོ་ཤེས་ཀྱི་འདུག་ར། འོ་འདི་དེ་སྐྱིད་པོ་འདུག་ཨ་ནི་འོ་འདི་གི་ཨ་ནི་མ་དེ་ཅིག་སོ་སོ་གི་ད་གལ་སྲིད་སོ་སོ་གི་ད་ཅིག་ལྗིད་ཁོག་ཚ་བོ་རོ་ཆགས་དུས་ན་འོ་འདི་མ་ཡང་གི་འདུག་མ་གཞི་ར། ང་ཁྱོད་ཚོ་ལ་སྡུག་ཁྱི་རམ་ཤེས་ཀྱི་མེད་ཡ། གལ་སྲིད་ཁྱེད་རང་ཚོ་སྡུག་ཁྱི་རམ་ཤེས་ཀྱི་འདུག་བསམ་གྱི་འདུག་ན་སྐུ་ཅིག་བརྙན་ཐུང་མ་ལྟ་རོགས་གྱིས་ལབ་ཡ་ར། ཨ་ནི། ཡ་ད་ག་རང་འགྲོ་རེད། སྐད་ཆ་མང་པོ་རོ་ཆགས་སོང་ར། ཨ་ནི་ཡ་ཁ་ཤས་ཅིག་ཡང་ང་རང་ལ་ཨ་ནི་བརྙན་ཐུང་ལྟ་ནི་འོ་ཁྱོད་རང་འདི་རོ་རེད་ཤག་ང་ཡི་འདི་རོ་ཕིལ་ཆགས་སོང་། ང་ཡི་དེ་འདྲི་ལ་དེ་འདྲི་ལམ་ཁ་ལ་འགྲོ་ཡིན། དེ་འདྲི་ལམ་ཁ་ལ་འགྲོ་འདོད་ཡོད། དེ་འདྲི་ལབ་མཁན་དཔེ་མང་པོ་འདུག་ར། ཁ་ཤས་ཀྱིས་ཡང་དཔེ་ཀོ་མེན་ཡག་པོ་ཡག་པོ་བྱས། ཨ་ནི་ཁྱོད་རང་འདི་མ་བྱེད། འདི་བྱེད་དགོས་རེད། འདི་ད་མི་ཚེ་རེད། འདི་ལ་དེ་འདྲ་ཡོང་གི་རེད། འདི་འདྲ་མང་པོ་ལབ་ཀྱི་འདུག་ར། ངས་དེ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ངས་ཁོང་ཚོ་མགོ་ཚོས། ཁོང་ཚོ་ཚང་མ་མགོ་ཚོས་ཀྱི་རེད། ཁྱེད་ཚོ་ག་ཅིག་མགོ་ཚོས་ཀྱི་མི་འདུག་ལབ་ཡིན་ར། ད་སོ་སོ་བསམ་བློ་བཏང་སྟངས་ཅིག་རེད་ར། ངས་ཡ་ཨ་འདྲ་རོ་ཅིག་རེད། ད་ངའི་བརྙན་ཐུང་བརྒྱུད་ནས་མི་གཅིག་གཉིས་ལ་ཕན་ཐོགས་ན་ཞུ་རེད་མ་རེད། ང་དེ་འདྲ་ཡང་ཡུ་ཊུབ་པར་སྐད་གྲགས་ཆེན་པོ་རོ་ནི་ཡུ་ཊུབ་པར་ལབ་ནས་ད་ཡུ་ཊུབ་པར་མ་ད་ག་སེ་ཡང་སོ་སོ་གི་འཚོ་བ་ག་འདྲ་ཡོད། སོ་སོ་གི་གནས་སྟངས་ག་འདྲ་ཡོད། དེ་ཚོ་ངས་ད་ག་སེ་ངས་བརྙན་ཐུང་ཆུང་ཆུང་ཅིག་བཟོ་རྒྱུ་ར། གཞན་པ་ང་ཡུ་ཊུབ་པར་ད་དེ་འདྲ་ག་གེ་ཁོ་ཞིག་མ་རེད་ར། འོ་འགྲོ་ཅི་རེད། ཡ་བརྙན་ཐུང་ད་ག་རང་ཙམ་བཤད་ཡིན། ད་ཨ་ནི་ཚང་མ་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་ཚང་མ་ལ། ཨ་ནི་གལ་སྲིད་ཁྱེད་ཚོ་སྣང་བ་མ་འགྲོ་བྱས་ཨ་ནི་བརྙན་ཐུང་ལྟ་གི་མ་འགྲོ་ན་མ་ལྟ་རོགས་གྱིས། ལྟ་གི་མེད་པའི་ལ་ཞུ་རོགས། ཨ་ནི་མ་ལྟ་རོགས་གྱིས། ཁྱེད་རང་བརྙན་ཐུང་ལྟ་གི་ཡོད་ཙང་ད་ཁྱེད་རང་གིས་ང་ངུ་གི་འདུག་ང་སྡུག་ཁྱི་རམ་རེད་འདུག་ལབ་ཀྱི་འདུག་ར། འོ་འདི་གི་སྣང་བ་མ་འགྲོ་ན་བརྙན་ཐུང་མ་ལྟ་རོགས་གྱིས་ལབ་ཡ་ར། ཡ་ཡ་ལགས་སོ། ཚང་མ་ལ་ཐུགས་རྗེ་གནང་། བཱའི་བཱའི།